ཅིག་མཁན་པོ་ལས་ཟུར་བགྲེས་པ་དེ་འདྲའི་ཁ་ཤས་དང་། ད་ག་ནང་བཞིན་པའི་དགེ་བཤེས་བགྲེས་པ་དེ་འདྲ་ཁ་ཤས་ནང་ལོགས་ཏོག་ཙམ་ཅིག་ཐུགས་དོགས་ཚོར་ཅིག་ད་ཚན་རིག་པ་མཉམ་དུ་ཡང་ནུབ་ཕྱོགས་ཀྱི་ཚན་རིག་པ་རེད། ཚན་རིག་ནུབ་ཕྱོགས་ནས་ཡོང་བསྡད་པ་རེད། དེ་ད་དེ་ཡང་འབྲེལ་བ་རུ་བྱས་པ་ཡིན་ན་ག་འདྲ་བྱས་ཡང་དགོངས་དགོངས་ཅིག་ཏོག་ཙམ་ཐེ་ཚོམ་སོམ་ཉི་ཅིག་བྱུང་སོང་ཨ། ད་དེ་ནས་རིམ་པས་རིམ་པས་དངོས་ཡོད་གནས་ཚུལ་འདུག་སེ་མར་ཞིབ་བསྡུར་འདུག་སེ་བྱས་ཡོང་དུས་ཙང་ནས་ཨ་ནི་ད་དངོས་གནས་ཞེས་སངས་རྒྱས་པའི་ཆོས་ཟེར་ཡ་དེ་ཆོས་ལུགས་འདྲ་འདྲའི་ནང་ནས་མི་འདྲ་ཅིག་ཡིན་བསྡད་པ་ཅིག་ད་མང་པོས་མཐོང་བསྡད་ཀྱི་འདུག་ས་དེ་འདྲ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དངོས་གནས་ང་རང་ཚོ་གཞུང་ཁ་ཤས་ནང་དེ་གསུང་གི་འདུག་བ། ད་སྟོང་ཉིད་སྐད་བཤད་པའི་ཁ་ཐུག་གི་རིགས་པས་དཔྱད་བཟོད་ཟེར་བ་མ་རེད། ད་སྤྱིར་བཏང་གི་ད་བརྟག་དཔྱད་བྱས་ནས་རིགས་པས་དཔྱད་ཡོང་ན། ཕ་གིའི་རྙེད་དོན་རུ་གྲུབ་དོན་རུ་ཅིག་བཞག་ཐུབ་ཡ་ཡོད་དེ་ངས་ཆགས་ཡིན་དུས་ཙང་ནས་རིགས་པས་དཔྱད་བཟོད་པ་ཞེས་གསུང་གི་འདུག་བ། ས་སངས་རྒྱས་པའི་ཆོས་དེ་དངོས་གནས་རིགས་པས་དཔྱད་བཟོད་པ་ཞིག་རེད་ཤག་ས་ཆོས་ཁས་མ་ལེན་མཁན་ཞིག་ཡིན་ནའི་རྣམ་དཔྱོད་འཕེལ་ཡ་ཅིག་དངོས་པོའི་གནས་ཚུལ་ཤེས་ཡ་རེད་ཡ་ཏན་ཏན་ཕན་ཐོགས་ཡོད་བསྡད་པ་ཅིག་རེད་དེ་ཡོད་རེད། སྤྱིར་གྱིས་ནི་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ད་ཆོས་བརྒྱུད། ལྟ་གྲུབ་ཡོད་བསྡད་པའི་ཆོས་བརྒྱུད། ཚང་མ་ལོག་ཨ་ནི་བྱམས་བརྩེའི་བསླབ་བྱ་སྟོན་མཁན། བྱམས་བརྩེའི་བསླབ་བྱ་སྟོན་མཁན་གཅིག་པ་རེད་ཤག་གི་ངོས་ངོ་ཤེས་པའི་ད་ཆོས་གྲོགས་མང་པོ་ཡོད། དངོས་གནས་དྲང་གནས་ཀྱི་བསམ་པ་རྣམ་དག་གི་ད་སོ་སོའི་ཆོས་ལུགས་ཉམས་ལེན་བྱེད་མཁན་དེ་དེ་དངོས་གནས་ཅིག་སེམས་རྒྱུད་དུལ་བ། བྱམས་བརྩེ་ལྡན་པ། ཅིག་གཞན་ཕན་ལ་བརྩོན་བསྡད་མཁན་ཞེ་དྲག་ཡག་པོ་འདུག་ག་ངས་ཡེ་ཤུ་ཆོས་པ་ངོ་ཤེས་པ་ཚགས་ཐུབ་ཡོད། དངོས་གནས་དྲང་གནས་པའི་འགྲིག་ག་བསམ་པ་ཅིག་ཡི་རང་སྐྱེ་ཡ་ཡོད་རེད། ད་ག་ནང་བཞིན་གྱི་ད་ཧིན་དུ། ད་ག་ནང་བཞིན་གྱི་ཁ་ཆེ། ད་ག་ནང་བཞིན་གྱི་ཇུ། དེ་ལ་སོགས་པའི་ད་ག་ད་ཆོས་བརྒྱུད་མི་འདྲ་བ་འདི་འདྲ་ལ་བསླབ་དེ་ཁ་སོ་བསམ་པ་རྣམ་དག་བྱས་ནས་ཅིག་ཉམས་ལེན་བྱེད་མཁན་དེ་ཚོའི་གྲས་དེ་ཞེ་དྲག་ཡག་པོ་རེད་ཤག་དེ་ཡོང་ཡག་རྒྱུ་མཚན་རུ་ཁོ་བས་བྱམས་བརྩེ་བསླབ་བྱ་སྟོན་མཁན་གཅིག་པ་རེད་པ། ཆོས་བརྒྱུད་དེ་ཚང་མ་ལ་རེད་དོ། ད་བྱམས་བརྩེ་ཡར་རྒྱས་གཏོང་ཡག་གི་ཐབས་ལམ་རུ་དེ་ད་ལྟ་གྲུབ་སྒང་སླེབས་ཡོང་གི་ཡོད་རེད། ད་ལྟ་གྲུབ་མི་འདྲ་བ་རེད། ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན། སངས་རྒྱས་པ་ཆ་བཞག་ན། བགྲང་བྱ་ཚིག་ཁ་ས་གཅེར་བུ་པ་དང་གཅིག་པ་རེད། འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་བགྲང་བྱ་ལྷ་མེད་པ། དེ་གསུམ་པོ་དེ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་བྱས། གཞན་དག་གིས་ཚང་མ་ལ་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཕུང་པོ་ལས་དོན་གཞན་པའི་བདག་འདོད་ཀྱི་ཡོད་རེད། ལྟ་གྲུབ་ཐོག་ནས་མི་འདྲ་བ་ཞིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་གང་ལྟར་མིན། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལ་རྩེ་གཅིག་ཏུ་ཡིད་ཆེས་བྱས་པའི་ལག་རྗེས་རུ་ཁོ་ལ་བྱམས་བརྩེའི་ཉམས་ལེན། དངོས་གནས་དྲང་གནས་ཀྱི་བསམ་པ་རྣམ་དག་བྱས་ནས་ཉམས་ལེན་བྱེད་མཁན་ཡོང་བསྡད་ཀྱི་འདུག་བ། བྱས་ཙང་དཀོན་མཆོག་ཟེར་ཁོ་ར་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཁོ་ར་བརྩེ་བའི་བདག་ཉིད་དེ་འདྲ་ཞིག་བྱེད་ཀྱི་ཡོད་རེད། ང་རང་ཚོ་ཚང་མ་ལོ་དཀོན་མཆོག་དེས་བཀོད་པ་ཡིན་དུས་ཙང་ནས་ང་རང་ཚོ་ཚང་མ་ལོ་གི་རྒྱུད་ལ་ཡ། ཅིག་དཀོན་མཆོག་གི་བརྩེ་བའི་བག་ཆགས་དེ་ང་ཚོ་ཚང་མ་ལོ་ལ་ས་བོན་རེད་དེ་ང་ཚོ་ཚང་མ་ལོ་ལ་ཡོད་རེད་ཟེར་ནས་བཤད་དུས་ཕན་ཐོགས་འདུག་ག་ང་ཚོ་སངས་རྒྱས་པའི་གཞུང་ནང་ནས་ཁམས་བདེ་གཤེགས་སྙིང་པོ་ཟེར་ནས་གསུང་ཡ་དེ་ག་སྙིང་སྟོབས་འཕེལ་ཡག་གི་དོན་དག་ལ་གསུང་གི་ཡོད་རེད་བ། གཅིག་པ་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཞེ་དྲག་ཕན་ཐོགས་ཡོད་བསྡད་པ་རེད་ཤག་ད་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་ཞེ་དྲག་ཡོད་རེད། ས་ཨ་ནི་ཞེ་དྲག་འགྲེལ་བཤད་རྒྱག་ཡ་མེད་བསྡད་པའི་བཟོ་འདྲ་ཅིག་བ། སངས་རྒྱས་པའི་ཆོས་ལ་འགྲེལ་བཤད་རྒྱག་ཡ་ཞེ་པོ་ཞིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་འོ་ད། ད་གིན་ཞུ་ཡ་དེ་རེད་ད། ཉི་མའི་འོད་ཟེར་དག་གིས་པདྨོ་ཁ་འབྱེད་པ་ནང་བཞིན་གསུང་གི་འོད་ཟེར་གྱིས་འཇིག་རྟེན་གྱི་མུན་པ་སེལ་བར་མཛད་ཀྱི་ཡོད་རེད་ཟེར་ནས་ད་གསུངས་བཞག་ཡ་དེ་དངོས་གནས་རེད་ཤག་ད་བྱས་ན།